འོ་ད་དེ་རིང་ང་རང་ཚོ་སོ་ལོ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་དང་ཆབས་ཅིག་དེ་ནས་མཚམས་དེ་ནས་ད། ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི། ད་ཡང་མུ་མཐུད་པ་དང་རྒྱུན་ཡོངས་སུ་སྐྱོང་དགོས་པ་བྱ་བ་ལ། ཐུན་མོང་ཕྱིའི་སྔོན་འགྲོ་དང་ཐུན་མོང་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་དེ་ནས་གསུམ་ཡོད་པའི་ནང་ནས་ད་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་དེ་ནས་རེད། ཐུན་མོང་ཕྱིའི་སྔོན་འགྲོ་ཟེར་བ་དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། ལས་རྒྱུ་འབྲས་ཡོད་ཚུལ་བསྟན་པ། འོ་ཐར་པའི་ཕན་ཡོན་བསྟན་པ། བཤེས་གཉེན་བསྟེན་ཚུལ་རྣམ་པ་ད་དྲུག་ཡོད་པའི་ནང་ནས་དང་པོ་དལ་འབྱོར་རྙེད་པར་དཀའ་བའི་ཚུལ་དང་། རྙེད་དཀའ་ཟིན་པའི་གི་དེ་ཚེ་དེ་མི་རྟག་པ་ཡིན་ཚུལ་རྣམ་པ་གཉིས། དེ་འཁོར་བའི་གི་ཉེས་དམིགས་གསུམ་པོ་དེ་བཤད་པ་གོང་དུ་འགྲོ་ཚར་ནས་ལས་རྒྱུ་འབྲས་བཤད་པའི་གི་སྐབས་ལ་ང་རང་ཚོ་སླེབས་བསྡད་ཡོད་རེད། དེ་ནས་ལས་རྒྱུ་འབྲས་བསྟན་པ་དེ། ལས་རྒྱུ་འབྲས་བཤད་པ་དེ་ལ་ཡང་། ད་སྤང་བྱ་ལས་མི་དགེ་བ་10་བཤད་པ་དང་བླང་བྱ་དགེ་བ་10་བཤད་པ་ཐམས་ཅད་ལས་ཀྱི་རང་བཞིན་བསྟན་པ་སྟེ། དེ་ནི་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ་དེ་ནི་སྤང་བྱ་མི་དགེ་བ་10་བཤད་པ་དེ་རེད། སྤང་བྱ་མི་དགེ་བ་10་བཤད་པ་དེ་ལ་ཡང་དེ་ནི་མི་དགེ་བ་10་པོ་དེ་ནི་རེ་རེ་བྱས་ཚར་བའི་གི་རྗེས་སུ་ཡང་ཁོ་གིས་བཤད་པའི་གི་འབྲས་བུ་དེ་ལས་རྒྱུ་འབྲས་ཟེར་དུས་ཙང་ནས་དེ་ནི་འབྲས་བུ་རྣམ་པ་བཞི་རེ་བཞི་རེ་དེ་ནི་འབྱུང་གི་རེད་གསུངས། མི་དགེ་བ་རྣམ་པ་10་ཡོད་དུས་10་པོ་རེ་རེ་ལ་ཡང་བཞི་རེ་བཞག་བཞག་དུས་དེ་ནི་འབྲས་བུ་40་ཐམ་པ་དེ་འདྲ་བྱུང་གི་རེད་གསུངས། དེ་འབྲས་བུ་རྣམ་པ་བཞི་པོ་ནི་གང་རེད་ཟེར་ན། རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་དང་དབང་གི་འབྲས་བུ་དང་སྐྱེས་བུ་བྱེད་པའི་གི་འབྲས་བུ་སྟེ། དེ་ནི་འབྲས་བུ་རྣམ་པ་བཞི་རེ། ལས་མི་དགེ་བ་དཔེར་ན་སྲོག་གཅོད་པ་ལྟ་བུ་གཅིག་ལ་མཚོན་ན་ཡང་དེ་སྲོག་གཅོད་བྱེད་པའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། དབང་གི་འབྲས་བུ། འོ་དེ་ནང་གི་གི་སྐྱེས་བུ་བྱེད་པའི་གི་འབྲས་བུ་དེ་འབྲས་བུ་བཞི་རེ་བཞི་རེ་འབྱུང་རྒྱུ་ཡོད་རེད་གསུངས་ནས། ད་དེ་བཤད་པ་བྱེད་པའི་སྐབས་དེ་དག་ཐམས་ཅད་ལ་འགའ་ཞིག་ཡིན་རྒྱུ་ད་གོང་དུ་ཞུས་ཚར་ཟེར་དགོས་མ་རེད་པས། རྣམ་སྨིན་གྱི་འབྲས་བུ་འབྱིན་ཚུལ་དེ་སོགས་ཐམས་ཅད་དེ་གོང་དུ་འགྲོ་ཚར་རེད། ད་དེ་རིང་ང་རང་ཚོ་སླེབས་ས་ག་བ་སླེབས་བསྡད་རེད་ཟེར་ན། དེ་ནི་རྒྱུ་མཐུན་གྱི་འབྲས་བུ་བཤད་པའི་སྐབས་དེ་རེད། ད་རྒྱུ་མཐུན་གྱི་འབྲས་བུ་ཟེར་བ་དེ་ལ་ཡང་དེ་ནི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་གཅིག་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ནས་དེ་ནི་རྣམ་པ་གཉིས་ཡོད་རེད་གསུངས་པ་རེད། ད་བྱེད་པའི་གི་འབྲས་བུ་དང་། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་མཁན་གྱི་དེ་ནི། དེ་ནས་ད་ཁ་སང་གོང་ནས་ཞུས་ཟིན་པ་ཅན་གྱི་རེད། སྐྱེ་བ་སྔ་མ་ལྟ་བུ་ཅིག་གི་བྱ་བ་གང་བྱས་པའི་མི་དགེ་བ་དེ་ཁོ་ནར་གང་སོང་བའི་རྒྱུ་མཚན་གྱིས་སྐྱེ་བ་རྗེས་མ་ཡང་ག་ན་སྐྱེས་སོང་ན་ཡང་ལས་བྱ་བ་ཡང་སྔ་མ་ལྟར་དུ་བཞིན་དུ་བྱེད་པ་ལ་དགའ་བསྡད་མཁན། མ་བྱས་ན་ཚེ་མི་ཆོད་མཁན་དེ་འདྲའི་གི། དེ་ནི་སྐྱེ་བ་དང་སྐྱེས་ནས་བཟུང་སྟེ་ལས་བྱ་བ་རང་ཆས་སུ་ཡོད་བསྡད་པ་དེ་འདྲའི་ཅིག་རེད་གསུངས་པ་ཅིག་ད་དེ་ལ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་གསུངས་པ་རེད། དཔེར་ན་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ད་ཚེ་འདི་ཉིད་ལ་སྲོག་རྐྱང་རྐྱང་བཅད་བསྡད་མཁན་གྱི་གང་ཟག་སྲོག་གཅོད་ཀྱི་སྡིག་པ་བྱེད་བསྡད་མཁན་གྱི་གང་ཟག་ཅིག་ཡིན་ན། དེས་སྲོག་གཅོད་ཀྱི་སྡིག་པ་མང་པོ་བྱས་ཚར་གྱི་དུས་ཕལ་ཆེ་བ་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་ཁོ་ནར་སྐྱེ་འགྲོ་རྒྱུ་ཅན་གྱི་རེད་མ་གཏོགས་པ། དེ་ནི་ཡི་དྭགས་སྐྱེ་རྒྱུ་དང་དུད་འགྲོ་སྐྱེ་རྒྱུ་ཁྱད་པར་དུ་མཐོ་རིས་མིའི་ལུས་རྟེན་སྐྱེ་བ་སོགས་དཔེ་མ་སྲིད་ཀྱི་དཀའ་མོ་ཅན་གྱི་རེད། དེ་གལ་སྲིད་ཀྱི་དམྱལ་ཡི་དྭགས་དང་དུད་འགྲོ་ལྟ་བུ་དང་དེ་འདྲའི་སྐྱེས་སོང་བ་ཡིན་ན་ཡང་དེ། དུད་འགྲོ་གི་ལུས་དེ་ལེན་མ་ཐག་ནས་བཟུང་སྟེ་ཅིག་སྲོག་གཅོད་རྐྱང་རྐྱང་གི་ལས་བྱེད་བསྡད་མཁན་གྱི་ལུས་རྟེན། དཔེར་ན་ཅིག་བྱ་བྱིའུ་སོགས་སོང་འདྲ་བོ་ཅིག་བྱ་རིགས་ཀྱི་ལུས་བླངས་སོང་བ་ཡིན་ན་ཡང་ཁྲག་དང་དེ་ནས་ལྷག་ལ་སོགས་པ་དེ་སོགས་ཐམས་ཅད་སྲོག་གཅོད་རྐྱང་རྐྱང་གི་བྱ་བ་ལ་བརྟེན་ནས་དེ་ནས་ཟས་ཟ་དགོས་རྒྱུ་ཅན། འོ་དེ་ལྟ་བུའི་གི་ལས་ལ་དགའ་བསྡད་མི་དང་བྱ་བ་བྱེད་པ་པོ་དེ་འདྲའི་གི་ལུས་ལེན་འགྲོ་རྒྱུ། དེ་ནང་གི་དུད་འགྲོ་གཞན་གཅིག་གི་ལུས་བླངས་པ་ཡིན་ན། སྐྱེ་བ་སྔ་མ་དེ་སྲོག་གཅོད་རྐྱང་རྐྱང་གི་ལས་བྱས་བསྡད་པའི་རྒྱུ་མཚན་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཡང་དུད་འགྲོའི་ལུས་རྟེན་དེ་ཡང་སྲོག་གཅོད་རྐྱང་རྐྱང་བྱས་བསྡད་མཁན། དཔེར་ན་དེ་ནས་སྟག་དང་གཟིག་དང་སེང་གེ་གཅན་སྤྱང་ལ་སོགས་པ་དེ་སོགས་ཐམས་ཅད་སྲོག་གཅོད་དབུགས་ལེན་ཁོ་ན་བྱས་བསྡད་མཁན་དེ་འདྲའི་གི་ལུས་ལེན་འགྲོ་གི་རེད་གསུངས་ཏེ། དེ་སོགས་ཐམས་ཅད་ད་བྱེད་པ་རྒྱུ་མཐུན་པའི་འབྲས་བུ་གསུངས་པ་དེ་དེ་རེད། དེ་ནང་གི་ཅིག་ལུས་ཀྱི་སྒོ་ནས་མི་དགེ་བ་རྐྱང་རྐྱང་། མི་དགེ་བ་10་གི་ནང་ནས་ད་རྐུ་མ་རྐྱང་རྐྱང་བརྒྱབ་བསྡད་མཁན་གྱི་གང་ཟག་དེ་འདྲའི་ཅན་གྱི་ཚེ་འཕོས་འགྲོ་བའི་སྐབས་སུ་མིའི་ལུས་རྟེན་སྐྱེ་བ་ཡང་དཔེ་མ་སྲིད་དཀའ་ལས་ཁག་པོ་རེད། གལ་སྲིད་ཅིག་སྐྱེ་བའི་གི་དབང་དུ་གཏོང་དགོས་པ་ཡིན་ན་ཡང་དེ་རྐུ་མ་རྐྱང་རྐྱང་བརྐུས་སོང་མ་བསྡད་ན་ཆེ་རག་ཆུང་རག་དེ་རྐུ་དང་ཇག་པ་ཁོ་ནའི་གི་ཚེ་སྐྱེལ་མ་བསྡད་ན་ཚེ་ཁོ་རང་མི་ཆོད་མཁན་དེ་འདྲའི་གི་དེ་ནི་ལུས་ལེན་འགྲོ་རྒྱུ། དེ་ནང་གི་དུད་འགྲོ་འདྲ་པོ་ཅིག་གི་ལུས་བླངས་ན་ཅིག་ལི་ལི་ཟེར་མི་གི་ཞི་མི་གི་ལི་ཀན་ཟེར་མི་ཁྱི་གི་ཁྱི་ཀན་ཟེར་མི་ར་ཙི་ཙི་ཟེར་ཡ་འདྲ་བོ་རྐུ་མ་རྐྱང་རྐྱང་རྐུ་མ་བསྡད་ན་དེ་ནི་ཁ་ལ་ཟ་ཡ་མི་རག་པ་དེ་འདྲའི་གི་དུད་འགྲོ་གི་ལུས་རྟེན་ལེན་འགྲོ་རྒྱུ་སོགས། དེ་ནས་བྱུང་རྒྱུ་ཡོད་པ་དེ་རྣམས་ཐམས་ཅད་དེ་མདོར་ན་བྱིས་པ་རྒྱུ་མཐུན་གསུམ་དུ་ཚེ་སྔ་མ་གི་སྐྱེ་བ་སྔ་མའི་གི་མི་དགེ་བའི་གི་ལས་བྱ་བ་ག་རེ་ལ་གོམས་སོང་བའི་གི་རྒྱུ་མཚན་དེ་ལ་བརྟེན་ནས་སྐྱེ་བ་རྗེས་མ་མཐོ་རིས་གསུམ་དང་ངན་སོང་གསུམ་རིགས་དྲུག་གི་ལུས་རྟེན་གང་དུ་སྐྱེས་ན་ཡང་དེ་བྱ་བ་དང་སྤྱོད་པ་དེ་ཡང་ཚེ་རབས་སྔ་མའི་གི་བྱ་བ་དེ་གི་རྒྱུ་མཐུན་དགོས་པ་ཅན་དེ་འདྲའི་གི་ལུས་རྟེན་སྐྱེ་འགྲོ་རྒྱུ་ཅན་དེ་ལ་དེ་ནི་བྱིས་པ་རྒྱུ་མཐུན་གསུམ་ནས་བཤད་གི་འདུག་ད་དེ་གོང་དུ་ཞུས་ཟིན་པ་རེད། ད་དེ་རིང་ང་རང་ཚོ་གི་མྱོང་བ་རྒྱུ་མཐུན་བཤད་པའི་སྐབས་དེ་སླེབས་འདུག་དེ་ནས་མ་ལ་མྱོང་བ་རྒྱུ་མཐུན་ཟེར་བ་དེ་ད་མི་དགེ་བ་ག་འདྲའི་བྱས་པ་ཤུགས་ཆེ་སོང་པ་དེ་གིས་དེ་ནི་རྣམ་སྨིན་ཚོར་བའི་གི་ཐོག་ནས་མ་འོངས་པ་ན་དེ་ནི་ཡ་སྐྱེ་བ་ལ་ཚོར་བའི་སྡུག་བསྔལ་གྱི་འབྲས་བུ་ག་རེ་ཡོང་གི་རེད་ཟེར་བ་དེ་ལ་དེ་བཤད་མྱོང་བ་རྒྱུ་མཐུན་ཟེར་ནས་ཚོར་བ་ལ་བཞག་ནས་བཤད་གི་འདུག་དེ་འདི་གཉིས་པ་མྱོང་བ་རྒྱུ་མཐུན་ནས་གསུངས་རེད། དེ་ནི་མི་དགེ་བ་བཅུ་པོ་རེ་རེ་ལའང་གཉིས་གཉིས། དེ་ནི་སྔར་སྲོག་གཅོད་བྱས་པའི་གི་འབྲས་བུ་ད་ལྟ་ཚེ་ཐུང་ཞིང་ནད་མང་བ་ཡིན་ཏེ། བྱིས་པ་ཆུང་ངུ་ཁ་ཅིག་ནི་སྐྱེས་འཕྲལ་ལ་ནི་འཆི་བ་དེ་དག་ནི་སྔར་སྲོག་གཅོད་བྱས་པའི་གི་རྒྱུ་མཐུན་ཡིན་པས་གསུངས་པ་རེད། ད་དཔེར་ན་མི་དགེ་བ་བཅུ་གི་ནང་ནས་སྲོག་གཅོད་པའི་གི་ལས་འདི་གཅིག་པོ་བྱས་བསྡད་པ་ཡིན་ན་ཚེ་ཕྱི་མ་དེ་ནི་ག་འདྲའི་ཅིག་ནས་ལུས་བླངས་འགྲོ་གི་རེད་ཟེར་ན། རིགས་དྲུག་གི་ནང་ནས་ཕལ་ཆེ་བ་དེ་སྲོག་གཅོད་བྱས་པའི་གི་རྣམ་སྨིན་གྱི་འབྲས་བུ་དེ་དེ་ནི་དམྱལ་བའི་སེམས་ཅན་ལ་ལུས་བླངས་འགྲོ་གི། དམྱལ་བ་ཡང་སོས་པ་དེ་འདྲའི་ཅིག་སྐྱེས་ཚར་མ་ཐག་ཏུ་ཤི་འགྲོ་རྒྱུ། ཅིག་ཤི་ཚར་འགྲོ་རྒྱུ་ཙི་ཙི་ཕར་མཐའ་གཏུགས་འགྲོ་རྒྱུ་ཅི་མེད་པ་ཅན་གྱི་ཤི་ཕར་ཚར་མ་ཐག་ནས་ཡང་བསྐྱར་སོས་འགྲོ་མཁན་གྱི། སོས་པ་ཐག་ནས་བཟུང་ཡང་བསྐྱར་ཤི་འགྲོ་མཁན་ལྟ་བུ། ཧོ་ད་དེ་འདྲའི་དམྱལ་བ་ཡང་སོས་ཀྱི་ལུས་ལེན་པ་འདྲ་པོ་དེ་འདྲའི་ཅིག་གི་སྐྱེ་འགྲོ་རྒྱུ་དང་གསུངས་རེད། མི་དགེ་བ་བཅུ་པོ་རེ་རེ་ལའང་གསུངས་ཏེ། ད་མི་དགེ་བ་བཅུ་པོ་རེ་རེ་ལ་ཡང་དེ་ནི་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་གཉིས་རེ་གཉིས་རེ་ཡོད་དུས་ཙང་ནས། སྔར་སྲོག་གཅོད་བྱས་པའི་འབྲས་བུ་ད་ལྟ་ལ་མི་ཁ་ཤས་ནི་དེ་ནི་སྐྱེ་ལོང་མ་རིག་གོང་ནས་ཅིག་མ་ཡི་མངལ་དུ་ལ་ཚེ་འཕོས་ནས་ཤི་ཚར་སོང་རྒྱུ་འདྲ་པོ་ཅན་གྱི། ཁ་ཤས་ནི་ཅིག་སྐྱེས་མ་ཐག་ནས་བཟུང་སྟེ་ལ་བདུན་ཕྲག་རེ་རེ་དང་ཞག་པོ་རེ་རེ་ཙམ་ཡང་མི་སྐྱེ་ནས་ཡང་། དེ་ཙམ་མ་གཏོགས་པའི་ཚེ་ཐུབ་མི་ཐུབ་ནས་དེ་ནས་ཤི་འགྲོ་རྒྱུ་འདྲ་པོ། དེ་ནས་ཁ་ཤས་ཀྱིས་ནི་ཤི་མ་ཐུབ་ན་ཡང་དེ་ནས་ནད་མང་པ་དང་མི་ཚེ་གང་ལ་ཅིག་ན་བསྡད་པ་ལྟ་བུ་དེ་སོགས་ཐམས་ཅད་དེ་ཚེ་ཐུང་བ་དང་ནད་མང་དགོས་པ་དེ་འདྲའི་ད་མི་མང་པོ་ཅིག་ཡོད་བསྡད་པ་དེ་སོགས་ཐམས་ཅད་རེད། དེ་སོགས་ཐམས་ཅད་ནི་གང་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད་ཟེར་ན། ཚེ་རབས་སྔ་མ་རྣམས་སུ་དེ་ནས་སྲོག་གཅོད་མང་པོ་ཅིག་ཏུ་གཞན་གྱི་སྲོག་བཅད་པ་དབུགས་ལེན་པ་དེ་འདྲའི་གི་སེམས་ཅན་གཞན་ལ་སྲོག་གི་འཚེ་བ་དང་ལུས་ཀྱི་འཚེ་བ་དེ་འདྲའི་མང་པོ་བྱེད་དགོས་པའི་རྒྱུ་མཚན་གྱིས། དེ་གི་དེ་ནི་རྣམ་སྨིན་གྱི་འབྲས་བུ་མྱོང་བ་དེ་དང་མཐུན་པ་ཅན་གྱི་རང་གི་སྲོག་ཡང་འཚེ་མི་ཐུབ་པ། དུས་ཡུན་རིང་པོ་གནས་མི་ཐུབ་པ་འཕོ་འགྲོ་བ་ལྟ་བུ་དང་། དེ་ནི་ལུས་ཡང་རྟག་པར་རིགས་ཀྱི་ནད་ཀྱིས་མནར་བསྡད་པ་དེ་འདྲའི་ལྟ་བུ་ཅན་གྱི་ལུས་བླངས་བསྡད་པ་འདི་ཚེ་རབས་སྔ་མ་རྣམས་སུ་རང་ཉིད་ཀྱིས་གཞན་གྱི་སྲོག་བཅད་པ་དང་། དེ་ནི་གཞན་ལ་མནར་གྱི་ཤི་འཆི་ཁ་མནར་གཅོད་ཀྱི་སྡུག་བསྔལ་བྱེད་དགོས་པའི་དེ་འདྲའི་གི་རྣམ་སྨིན་རེད་གསུངས་རེད། བྱིས་པ་ཆུང་ངུ་ཕར་སྐྱེས་ནས་སྐྱེས་མ་ཐག་ནས་བཟུང་སྟེ་དེ་ནི་ཤི་འགྲོ་བ་ལྟ་བུ་ཅན་གྱི་རེད། ད་དེ་དག་ཐམས་ཅད་ནི་ཡང་བསྐྱར་ཅིག་བྱིས་པ་ཅིག་གི་ལུས་བླངས་ནས་ཅིག་སྐྱེས་མ་ཐག་ནས་བདུན་ཕྲག་རེ་རེ་ཙམ་དུ་བདུན་ཕྲག་གཉིས་རེ་ཙམ་ཡང་ན་ལོ་རེ་རེ་གཉིས་རེ་ཙམ་ནས་མ་གཏོགས་འཚོ་མི་ཐུབ་ནས་ཡང་ཤི་འགྲོ་བ་ལྟ་བུ་དེ་སོགས་དང་ཚར་གཅིག་ཤི། ཕར་ཤི་ཚར་ནས་དེ་ནས་ཅིག་ལན་གྲངས་གཞན་ལ་ཡང་བསྐྱར་དེ་འདྲ་གི་རྣམ་སྨིན་མྱོང་མི་དགོས་པ་ལྟ་བུ་དེ་འདྲའི་རེད་འགྲོ་རྒྱུ་ཅི་ཡོད་མ་རེད་གསུངས་རེད། དེ་དག་སྐྱེ་བ་ལན་གྲངས་མང་པོའི་གི་བར་དུ་དེ་སྐྱེས་ཙམ་ནས་འཆི་བ་དེ་ནི་ཤས་ཆེ་བ་ཡིན་གསུངས་རེད། རིགས་དྲུག་མཐོ་དམན་གང་ལ་སྐྱེས་སོང་ན་སྐྱེས་མ་ཐག་ནས་ཅིག་ལོ་ཟླ་ཁ་ཤས་མ་གཏོགས་གྱུར་པའི་ཡུན་རིང་དུ་ཚེ་འཚོ་མི་ཐུབ་པ་ཤི་འགྲོ་བ། ཤི་ཚར་བ་ཐག་ནས་བཟུང་སྟེ་ཡང་རིགས་དྲུག་གང་རུང་དུ་སྐྱེ་བ་ཚུར་ལེན། སྐྱེ་བ་ལེན་པ་ཐག་ནས་བཟུང་སྟེ་ཡང་བསྐྱར་ཚེ་རིང་པོ་འཚོ་མི་ཐུབ་པ་དེ་འདྲའི་སྐྱེ་བའི་རྣམ་གྲངས་མང་པོ་ཅིག་གི་རིང་དུ་ལ་ཡང་དེ་ནི་དེ་བྱིས་པ་རྒྱུ་མཐུན་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་དེ་ནི་ཉམས་སུ་མྱོང་དགོས་པ་མ་གཏོགས་རྫོགས་ཚར་འགྲོ་རྒྱུ་འདྲ་པོ་མེད་པ། མྱོང་ཚར་བའི་རྒྱུ་འདྲ་པོ་མེད་པ། འོ་དེ་འདྲའི་བྱུང་བ་ཁས་ཆེ་གི་རེད་གསུངས་པ་རེད། ཤས་ཆེ་བ་ཡིན། དེ་བཞིན་དུ་མི་ཁ་ཅིག་ནི་ཆུང་ངུའི་དུས་ནས་ནད་ཀྱི་རྣམ་གྲངས་མང་པོས་མནར་ཞིང་རྒས་ནས་འཆི་ལ་ཐུག་གི་བར་དུ་ལ་ནད་ཀྱིས་མི་གཏོང་བ་དེ་དག་ཀྱང་ནི་སྔར་སྲོག་གཅོད་དང་ནི་རྡུང་རྡེག་བྱས་པའི་གི་དེ་ནི་ལས་འབྲས་སྨིན་པ་ཡིན་པས། ཕྲ་རྐྱེན་མང་པོ་གི་བཅོས་ཐབས་ལ་ནི་བསམ་བློ་མི་གཏོང་བར་གསུངས་པ་རེད། དེ་མི་ཁ་ཤས་ཡོད་རེད་བ་གསུངས་པ་རེད། ཅིག་ཚེ་ཆུང་བྱིས་པའི་དུས་ནས་བཟུང་སྟེ་ལ་ཅིག་ཤི་ཤི་རྐྱང་རྐྱང་བྱས་བསྡད་མཁན་གྱི་ནད་ཀྱིས་མནར་ནས། ད་འགྲོ་བའི་སྲོག་ཆགས་སུ་དང་སུ་ལྟ་བུ་ཅིག་གི་ཡིན་ན་ལུས་རྟེན་ཐེངས་རེ་ལེན་དུས་ཙམ་ནས་འཆི་བའོ་ཐེངས་རེ་མ་གཏོགས་འཆི་རྒྱུ་དེ་སུ་ལ་ཡང་ཡོད་མ་རེད་དེ། འཆི་ཚར་རྒྱུ་ནི་ཐེངས་གཅིག་འཆི་རྒྱུ་དེའོ་རྩ་ནས་འཆི་ཚར་རྒྱུ་མེད་པ་ཅན་གྱི་ལ་འཆི་ཤི་རྐྱང་རྐྱང་ཤི་ཤི་རྐྱང་རྐྱང་བྱས་ནས་ཅིག་ ཤི་ཤི་ནི་བརྒྱ་ཕྲག་སྟོང་ཕྲག་མང་པོ་བྱས་ཚར་མཁན་གྱི་ལོ་རེ་རེའི་ནང་ལོགས་ལ་ཡང་ཅི་ལྟ་བ་ད་རེས་ཤི་འགྲོ་ས་རེད་མ་གཏོགས་ཐར་ས་མ་རེད་བསམ་པ་འདྲ་བོ་ཅིག་ད་རེས་ཡང་ཤི་འགྲོ་ས་རེད་བསམ་བསམ་འདྲ་བོ་དེ་འདྲའི་ཤི་རྒྱུ་ནི་རྩ་ནས་ཤི་ཚར་རྒྱུ་ནི་རྩ་ནས་མེད་པ་ཅིག་ཤི་ཤི་རྐྱང་རྐྱང་ཤི་ནས་ནད་ཀྱིས་མནར་འདུག་མི་ཅིག་ད་དེ་འདྲའི་མང་པོ་ཅིག་གི་འདུག་བ་གསུངས་པ་རེད། དེ་ནས་ནད་ཀྱིས་མནར་བསྡད་པ་ཤི་འདི་ཤི་རྒྱུ་མེད་པ་ཅན་གྱི་དེ་འདྲའི། ཁོ་ཤི་རྒྱུ་ཚར་གཅིག་གཅིག་པོ་ཡོད་དགོས་པ་དེའོ་ཤི་མ་ཚར་བ་ཤི་ཤི་རྐྱང་རྐྱང་ཞིག་འདུག་ཟེར་ནས་ད་རང་རང་སོ་སོའི་བསྡད་ས་གི་ག་ཚོད་ཀྱི་ཉེ་འཁོར་གྱི་གཅིག་གཉེན་ཉེ་འབྲེལ་ཡིན་ན་འདྲ་གྲོགས་དགའ་མཛའ་ཡིན་ན་འདྲ་ཡུལ་སྡེ་ལུང་པ་ཡིན་ན་འདྲ་གྲོང་རོགས་ཁྱིམ་མཚེས་མང་ཆེ་ཚད་ཕལ་ཆེ་བ་ནི་ཤི་ཚར་སོང་རྒྱུ་འདྲ་བོ་ཅིག་ཤི་ཤི་འདྲ་མང་པོ་བྱེད་མི་དགོས་པ་ཤི་ཤི་ཚར་རེ་ཤི་རེ་ནི་ཤི་ཚར་འགྲོ་མི་འདྲ་ཅན་གྱི་དེ་མི་ཁ་ཤས་ནི་ཤི་ཚར་རྒྱུ་ནི་གཅིག་ཀྱང་མེད་པ་ཅན་གྱི་ཤི་ཤི་རྐྱང་རྐྱང་བྱས་ནས་མགོ་སྐྲ་སེར་ཁ་ནས་སོ་མ་བུད་བར་དུ་ཚེ་ཆུང་བྱིས་པའི་དུས་ནས་བཟུང་སྟེ་ཤི་ཤི་རྐྱང་རྐྱང་བྱས་འདུག་མི་ནད་ཀྱིས་མནར་བསྡད་པོ། འོ་ད་དེ་སོགས་ཐམས་ཅད་འདུག་བ་གསུངས་པ་རེད། དེ་སོགས་ཐམས་ཅད་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་ཤི་སྐྱེས་ན་ཚེ་རབས་སྔ་མ་རྣམས་སུ་གཞན་གྱི་སྲོག་གཅོད་མང་པོ་ཅིག་བྱས་དགོས་པའི་རྒྱུ་མཚན་དེ་གཅིག་རེད། སྲོག་བཅད་པའི་གི་དུས་སུ་ཡང་དེ་ནི་མནར་གཅོད་ཀྱི་སྡུག་བསྔལ་མང་པོ་ཅིག་སྤྲད་ནས་ཕར་སྲོག་ལམ་སང་ལམ་སང་བཅད་རོགས་མ་བྱས་ནས་ཤི་ན་ཤི་ཐུབ་རྒྱུ་མེད་པ་དྲག་ན་ཐར་ཐུབ་རྒྱུ་མེད་པ་ཅན་གྱི་མནར་གཅོད་ཀྱི་སྡུག་བསྔལ་མང་པོ་སྤྲད་ཀྱི་འདུག་བ། འོ་དེ་འདྲའི་བྱེད་དགོས་པའི་རྣམ་སྨིན་དེ་གིས་དེ་ནས་ཤི་ཚར་རྒྱུ་མེད། ཤི་ནི་ཚར་གཅིག་ཀྱང་ཚར་རྒྱུ་མེད་པ་ཅན་གྱི་ཤི་ཤི་རྐྱང་རྐྱང་བྱས་བསྡད་པའི་གི་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་འདྲའི་བྱུང་དགོས་པ་ཅན་གྱི་རེད་གསུངས་རེད། ད་དེ་རིང་ཁ་སང་ཕ་སྲོག་གཅོད་བྱེད་སྟངས་ཐད་བསམ་བཏང་ན་སྲོག་གཅོད་པ་གཅིག་པ་ཡིན་ན་ཡང་གཅོད་པའི་གི་ཚུལ་མི་འདྲ་བ་རྣམ་གྲངས་དཔེ་མ་སྲིད་མང་པོ་རེད། ད་ཕྱི་རྒྱལ་ཁག་དེ་སོགས་ཐམས་ཅད་ཀྱིས་ཕར་གྱི་སྲོག་གི་བཅད་རེས་ཟེར་དུས་ཙམ་ནས་གློག་འདྲ་དང་མེ་སྲིན་འདྲ་བེད་སྤྱོད་གཏོང་དགོས་ནི་གཅིག་སྐད་ཅིག་སྐར་མ་རེ་རེ་གཉིས་རེ་མཚམས་ནས་ནི་ཅི་དྲན་འདི་དྲན་མེད་པ་ཞིག་ཕར་བསད་རྒྱག་དུས་གང་ལ་ཡང་མནར་གཅོད་ཀྱི་སྡུག་བསྔལ་དེ་ཙམ་དུ་མྱོང་གི་ཡོད་མ་རེད། དེ་ཁ་ཤས་ལ་ནི་དཔེ་མ་སྲིད་ཀྱི་མནར་གཅོད་ཀྱི་སྡུག་བསྔལ་དེ་འདྲའི་སྤྲད་ནས། དཔེར་ན་ད་ཀྱི་ཤི་རྩ་ནས་མ་ཚར་གོང་ནས་ཚང་མ་ཁྱུག་ཤིང་ནང་ལ་བཙོག་ནས་སྤུ་པགས་པ་ཐམས་ཅད་ཡོངས་སུ་རྫོགས་པ་ཚོས་ཚར་དུས་གང་ལ་ཡང་ཤི་རྩ་ནས་མ་ཚར་བ་དེ་འདྲའི་ཞིག་ནི་དེ་ནི་སེམས་རྟོགས་ཤིག་སེམས་སྲིད་ཞིག་ནི་ག་འདྲ་ཞིག་ནས་བསད་ཀྱི་འདུག་མནར་གཅོད་ཀྱི་སྡུག་བསྔལ་དེ་འདྲ་བོ་ཞིག་ཡང་ཁ་ཤས་ནི་ཤི་གི་པགས་པ་ཡོངས་སུ་རྫོགས་པ་སྤུད་ནས་ཤོར་ཚར་ན་པགས་པ་སེམས་ཤུགས་ཤིག་ཚར་ན་ཡང་སྲོག་གི་དབང་པོ་ནི་འགག་མ་ཚར་ད་རུང་ཤི་མ་ཚར་བར་ཤི་མ་ཚར་གོང་ནས་སེམས་པགས་ནི་ཡོངས་སུ་རྫོགས་པ་སྤུད་ཚར་མཁན་རེ་ཤོར་ཚར་སོང་མཁན་འདྲ་བོ་དེ་འདྲའི་མནར་གཅོད་ཀྱི་སྡུག་བསྔལ་ག་ཚོད་སྤྲད་ཀྱི་འདུག་འོ་དེ་ནང་གི་ཁ་ཤས་ནི་མེ་སྲེག་བཏང་ནས་ད་ཅི་ལྕགས་གི་འདི་མེ་སྲེག་རྐྱང་རྐྱང་གཏོང་དགའ་ས་ནས་ཤི་མ་ཚར་གོང་ནས་སྤུ་པགས་པ་ཡོངས་སུ་རྫོགས་པ་ཐམས་ཅད་ཚིག་ཚར་སོང་མཁན་ལྟ་བུ་དེ་འདྲའི་ཞིག་ནས་ཡང་མནར་གཅོད་ཀྱི་སྡུག་བསྔལ་ག་ཚོད་སྤྲད་ཀྱི་འདུག་དེ་ནང་གི་གཅིག་གིས་ད་རྒྱ་རིགས་དེ་སོགས་ཐམས་ཅད་ཀྱི་སོགས་ར་དང་ལུག་ཟོག་དེ་སོགས་ཐམས་ཅད་བསད་ཡག་གི་ཆེད་དུ་ཚུར་ཉོ། དེ་ནས་ཕར་ཤ་དེ་བཙོང་མ་ཚར་གི་བར་དུ་ལ་ཟླ་བ་མང་པོ་ཅིག་འགོར། ཟླ་བ་མང་པོའི་བར་དུ་ད་ཁོར་གསོ་སྐྱོང་བྱེད་དགོས་ན་རྩྭ་སྤྲད་དགོས་རེད། ཆུ་རྩྭ་ཕྱུགས་ཀྱི་འགྲོ་སོང་གཏོང་དགོས་རེད། དེ་ནང་ཐམས་ཅད་ནི་མ་བྱེད། རྩྭ་ཕྱུགས་ལྟོ་ལ་སོགས་པ་མ་སྤྲད་ན་ནི་ཤ་སྐམ་འགྲོ་དགོས་རེད། ཤ་ཞན་སོང་ན་ནི་ཤ་གི་གོང་ཁུག་གི་མ་རེད་བ། དེ་འདྲའི་གི་དེ་དཀའ་ངལ་འཕྲད་འོང་བའི་སྐབས་སུ་དེ་ནི་ཁོང་ཚོ་ག་ཚོད་མནར་གཅོད་གཏོང་གི་འདུག་ཁ་ལ་ཡོད་པའི་ལྕེ་ནི་མཐོ་འཐེན་ཕྱི་ལ། ལྕེ་དེ་ཕྱི་ལ་འཐེན་ཡག་ཞིག་ཚར་དུས་ཙ་ནི་དེ་ནི་སྐེ་གི་ཞག་དེ་ད་མ་ནི་ཞག་ནས་ཡར་ལ་དེ་ནི་ལྕགས་སོགས་དེ་འདྲའི་འདྲ་བོ་ཡར་ཅིག་བཙུགས་བཞག་དུས་ཙ་ནི་འོག་གི་མ་ནེ་དང་དཀྱིལ་ལ་ཡོད་པའི་ལྕེ་དེའི་སྟེང་དུ་ཡོད་པའི་གི་ཡ་རྐན་ད་ཡ་གི་སྤོག་གི་སྟེང་ནས་ཡར་ལ་རེག་མ་བཅུག་བར་དུ་ལྕགས་འཛེར་བརྡུངས་ནས་ཕར་འཛེར། དེ་ལྕེ་དེ་ཡར་ནང་ལ་རྩ་ནས་སྐམ་མི་བཅུག་བར་དུ་ཁོ་འཁང་མི་ལོག་པ་འགུལ་མི་བཅུག་པ་ཞིག་དེ་འདྲའི་བྱས་ནས་དེ་ནས་ཟླ་ཟླ་གྲངས་བཞག་བཞག་དུས་དེ་ནས་ཅི་ཁོ་ཤི་རྒྱུ་རྩ་ནས་ཡོད་མ་ད་ཟེར་བ་ལས་ངན་པ་རེད་བ། དེ་ནས་ལྕེ་འགུལ་རྒྱུ་མེད་ཚར་དུས་ཤི་རྒྱུ་ཡོད་མ་ད་ཟེར། དེ་ཤི་མི་ཐུབ་དུས་ཟླ་ཟླ་གྲངས་དེ་འདྲའི་ལ་ཡང་ཅིག་མུ་གེ་ཞིག་ཤི་ན་ཤི་མི་ཐུབ་པ་མ་ཟད་པ་ཅིག་གིས་རང་ལ་ཤ་ཡོད་དགོས་པ་ཐམས་ཅད་མར་ཞན་རྒྱུ་སྐམ་རྒྱུ་རྩ་ནས་མེད་པ་དེ་དེ་འདྲའི་བྱས་ནས་ཤ་ཟླ་གྲངས་མང་པོ་ལ་ཚེ་དང་སྲོག་གི་དབང་པོ་འཕོ་མི་ཐུབ་པ་དང་འཚོ་ཐུབ་པ་ཙམ་གྱིས་མ་ཟད་པ་ཅིག་གིས་ཤ་ཡང་ཞན་རྒྱུ་སྐམ་རྒྱུ་རྩ་ནས་མེད་པ་དེ་དེ་འདྲའི་ཞིག་གིས་ཕན་གྱི་ཡོད་རེད་ཟེར། དེ་ནི་ག་འདྲའི་མནར་གཅོད་ཀྱི་སྡུག་བསྔལ་སྤྲད་ཀྱི་འདུག་དེ་ལ་སོགས་པའི་གི་མནར་གཅོད་ཀྱི་སྡུག་བསྔལ་མང་པོ་ཅིག་སྤྲད་དེ་མཐའ་མའི་མཐའ་ཐུག་དེ་ད་ཕར་ཅིག་བསད་རོགས་བྱས་ནས་བསད་བཞག་པ་ཅན་གྱི་དེ་འདྲའི་གི་སྲོག་གཅོད་བྱས་པའི་གི་སྡིག་པ་དེ་འདྲ་པོ་ཅན་གྱི་གི་ལུས་ཅིག་ཚུར་ལེན་དགོས་ན་ད་ལམ་སང་ཅིག་མར་རྣམ་སྨིན་གྱི་འབྲས་བུ་དམྱལ་བའི་གི་གནས་སུ་སྐྱེ་འགྲོ་རྒྱུ་དང་ཡི་དྭགས་ཀྱི་གནས་སུ་སྐྱེ་རྒྱུ་དེ་ཕལ་ཆེར་90%ཐམ་པ་ད་མར་འོག་ལ་སྐྱེ་འགྲོ་རྒྱུ་ཅན་གྱི་རེད་མ་གཏོགས་བཅུ་པའི་མཐོ་རིས་མིའི་ལུས་རྟེན་སྐྱེ་རྒྱུ་ཕ་གི་དང་དུད་འགྲོའི་ལུས་རྟེན་ཙམ་ཡང་ཚུར་སྐྱེ་དགོས་ན་ཡང་ཧ་ལས་པའི་གི་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་ན་ཡང་ཏཱ་ལའི་སྟེང་འོག་ཟེར་རྒྱུ་ཅི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། དེ་འདྲའི་གི་དམྱལ་བ་སྐྱེ་རྒྱུ་བཅུ་པའི་གི་ལས་རྒྱུ་རྐྱེན་ཕུན་སུམ་ཚོགས་སྲིད་པའི་གང་ཟག་ཅིག་ཡིན་ན་ཡང་། ཅིག་བཙན་ཐབས་ཀྱི་སྒོ་ནས་ཅིག་འཕོ་འདས་ཀྱི་བླ་མ་དྲག་པོ་དང་འཕྲད། དེ་གི་ཅིག་ཐབས་དང་ཆོ་ག་འཕོ་བ་འདེབས་པའི་གི་བླ་མའི་གི་ཐུགས་གཤིས་དང་ནུས་པ་དེ་ནང་གི་ཅིག་གི་ཅིག་ཆོ་ག་ཟབ་མོ་ལ་བརྟེན་པའི་གི་ཐབས་དང་ཐུགས་རྗེ་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་འཛོམས་པ་ལ་བརྟེན་ནས་ཡང་བཙན་ཐབས་སུ་ཅིག་གནས་སྐབས་ཙམ་ཅིག་ལ་ཁོ་དམྱལ་བ་སྐྱེ་བྱེད་གྱུར་པའི་ལས་དང་སྒྲིབ་པ་དེ་ཕར་སྦྱོང་མ་ཐུབ་པ་ཡིན་ན་ཡང་དེ་རྒྱུད་ལ་ལྡན་ལྡན་ག་ལ་ཡང་ཅིག་ངན་སོང་གི་སྐྱེ་སྒོ་ཐམས་ཅད་བླ་མའི་བཙན་ཐབས་ཀྱི་སྒོ་ནས་ཕར་བཀག་མཐོ་རིས་མི་ཡི་མངལ་དུ་ལ་ཡང་ཅིག་ཉིང་མཚམས་སྦྱོར་གྱི་བཙན་ཐབས་ཀྱི་སྒོ་ནས་འཕོ་འོང་མཁན་འདྲ་བོ་དེ་འདྲའི་ཅིག་ནི་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་བོ་ཅན་ཅིག་གིས་མཐོ་རིས་མི་ཡི་ལུས་རྟེན་དང་བླ་མའི་བཙན་ཐབས་ཀྱི་བཀའ་དྲིན་ལ་བརྟེན་ནས་ཅིག་ལུས་རྟེན་ལེན་པ་དེ་བྱུང་སོང་ན་ཡང་དེ་ནི་ཚེ་གང་པོ་དེ་ལ་ནད་རྐྱང་རྐྱང་ན་ཤི་ཚར་རྒྱུ་ནི་མེད་པ་ཅིག་ཤི་ཤི་རྐྱང་རྐྱང་བྱེད་འདུག་ཚེ་མི་གཞན་དག་ནི་ཚང་མ་ཤི་ཚར་འགྲོ་མཁན་འདྲ་བོ་དེ་འདྲའི་གི་ནད་ཀྱིས་མནར་འདུག་པ་དེ་འདྲའི་ཅིག་ལུས་རྟེན་བྱུང་སོང་བ་དེ་ནི་ཐམས་ཅད་དེ། དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་གསུངས་ནས་ཚེ་སྔ་མོ་དེ་སྲོག་གཅོད་ཤི་སྲོག་གཅོད་བྱས་པ་དང་ཁྱད་པར་སྲོག་བཅད་པའི་སྐབས་སུ་ན་དེ་ནི་མནར་གཅོད་ཀྱི་སྡུག་བསྔལ་མང་པོ་གཏད་དགོས་པའི་དེ་གི་རྣམ་སྨིན་རང་ལ་འཁོར་དགོས་པ་ཡིན་པ་བརྒྱ་ཆ་100་དེ་རེད་གསུངས་པ་རེད། དེ་ནི་ཡིན་ན་ཡང་ད་ང་རང་ཚོ་གི་མི་ཚོ་གི་དེ་བསམ་མནོ་དེ་འཁོར་གི་ཡོད་མ་རེད། དེ་ནི་ཤི་ཤི་རྐྱང་རྐྱང་ཤི་ཚར་རྒྱུ་མེད་པ་དེ་སྐྱེ་བ་སྔ་མ་རྣམས་སུ་རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་བ་རེད། རང་གི་སྲོག་གཅོད་ཀྱི་སྡིག་པ་དང་གཅིག་གིས་སྲོག་བཅད་པའི་སྔ་རོལ་ན་དེ་ནི་མནར་གཅོད་ཀྱི་སྡུག་བསྔལ་སྤྲད་པའི་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ཡིན་པ་དེ་ཧ་དེ་མ་གོ་དོན་དེ་མ་རྟོགས། བྱེད་རྒྱུ་ངོ་མ་དེ་རང་གི་འདི་འདྲ་བོ་ཅིག་གི་སྡུག་བསྔལ་མྱོང་དགོས་ཚེ་ཐམས་ཅད་ཀྱི་ལས་ཀྱི་རྒྱུ་དང་། སྡིག་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་བྱེད་པ་པོ་རང་གིས་བྱེད་དགོས་ཡོད་རེད་དེ། ཡིན་ན་ཡང་དེ་ནི་ཚིག་པ་དེ་འདྲེ་ལ་ཟ། གདོན་རྒྱུ་དེ་རྔ་སྒོག་ཅིག་ལྡང་། དེ་ནི་གཏོར་མ་དེ་འབྱུང་པོ་ལ་བསྔོ། འོ་ད་དེ་འདྲའི་ཞིག་ནས་དེ་འགྲོ་འདུག་གི་སུ་ཞིག་མ་གི་གནོད་པ་རེད་མ་ངན་མ་གི་གནོད་པ་རེད་ཟེར་རྔ་སྒོག་རྐྱང་རྐྱང་ལྡང་ལྡང་ཚར་དུས་མེད་པ་ཅན་གྱི་གཏོར་མ་རྐྱང་རྐྱང་བསྔོ་བསྔོ་ཚར་དུས་མེད་པ་ཅན་གྱི་དེ་ནས་ཡང་ཅིག་ཞེ་འདོད་དང་ལག་ལེན་གཉིས་པོ་ཕྱིན་ཅི་ལོག་བྱེད་པ་པོ་ནི་རང་རང་སོ་སོས་བྱེད་དགོས་པའི་རྣམ་སྨིན་རེད་མ་གཏོགས་གཞན་ལྷ་དང་འདྲེ་སུ་གཅིག་གིས་ཁྱོད་ལ། དེ་སྡིག་པ་སྤྲད་བསྡད་པའི་སྡུག་བསྔལ་སྤྲད་འདི་མི་ཅིག་སུ་གཞན་ཡང་ཡོད་མ་རེད། སོ་སོས་བྱས་ནས་སོ་སོའི་གི་སྡུག་བསྔལ་དེ་སོ་སོ་གིས་སྤྲད་དགོས་རྒྱུ་ཅིག་དེ་འདྲ་ཡིན་པ་དེ་ཧ་མ་གོ་ནས་དེ་འདྲའི་བཟོ་གི་ཡོད་རེད། ཁ་ཤས་ཤིག་ཕོ་ཡ་གིར་འགྲོ་ནི་མོ་པ་ཅིག་ཚེ་མདའ་མི་གིར་འགྲོ་ནི་རྩིས་པ་ཅིག་ཚེ་འོ་ཁྱོད་ས་བདག་ཀླུ་གཉན་གྱི་གནོད་པ་ཅི་ཞིག་རེད་འདུག་ཟེར་ནས་དེ་ནས་གནོད་བྱེད་གྱུར་པའི་གི་གང་ཟག་གཞན་གྱི་ཡུལ་སྣང་ཤར་བ་ཅིག་ཐག་བཅད་མཛུབ་གི་གཙོ་བོ་འདི་ཕ་གི་མཐོང་རྒྱུ་མེད་པ་ཅིག་ཡིན་སྣང་ཤར། དེ་ཚིག་པ་འདྲེ་ལ་ཟ་གདོན་རྒྱུ་རྔ་སྒོག་ལྡང་འོ་དེ་རྐྱང་རྐྱང་བྱས་ནས་མི་ཚེ་རྫོགས་བསྡད་མཁན་དེ་འདྲའི་འོ་དྲག་ཏུ་གྲངས་ཀ་མང་པོ་ཅིག་རེད། ཡང་ཁ་ཤས་ཅིག་གིས་ནི་ཧ་ཅང་གི་ཅིག་ཐག་འདྲ་ཆད་ནས་དེའི་རྣམ་སྨིན་གྱི་འབྲས་བུ་རང་གི་ལས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རང་ཐོག་ལ་ཚུར་འཁྱེར་སོང་བ་ཅིག་ཧ་དང་མ་གོ་བ་བྱས་ནས་ཡང་ཅིག་སྨན་ཁང་ནང་ལ་རྒྱུ་གི་འགྲོ་སོང་རྐྱང་རྐྱང་དང་ཁ་བཙུགས་རྐྱང་རྐྱང་བྱས། སྨན་དེ་ཅི་གར་ཟེར་དགོས་རེད། ཀི་ལོ་རྒྱ་མ་རྒྱ་མ་བྱས་ནས་ཅིག་ཟས་ཟོས་པ་ནང་གི་བྱས་ཏེ་ཚད་དང་གོང་བུ་ལ་སྨན་རྐྱང་རྐྱང་ཟ་ཁ་རྐྱང་རྐྱང་བཙུགས་དེ་ཐ་དུས་དྲག་དུས་ཕན་དུས་ནི་གང་ཡོད་མེད་པ་ཅིག་ནི་འོ་དེ་འདྲའི་བྱེད་མཁན་ཡང་དྲག་ཏུ་གྲངས་ཀ་དེ་དག་གི་ནད་ཀྱི་མནར་བ་ཟེར་མཁན་དེ་ནད་ཀྱི་ཚོར་བ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་སྔ་མ་ཡང་ད་ང་རང་ཚོ་མང་པོ་ཅིག་གི་གླེང་སྟེགས་འདི་ནང་ལ་ཞུས་ཚར་བ་ཅན་གྱི་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་ནད་རིགས་ལ་སོགས་360་ལ་སོགས་པ་ཐམས་ཅད་དེ་གདོན་རིགས་སྟོང་ཕྲག་80་བསམ་གྱིས་མི་ཁྱབ་པ་ཅན་གྱི་རེད། གྲངས་ཀྱིས་མི་ལོངས་པ་འདྲ་ཅན་གྱི་རེད་དེ། རིགས་ཀྱི་ཁོངས་སུ་ཚུར་བསྡུ་དགོས་པ་ཡིན་ན་ནི། ད་ཅི་གར་ཟེར་གི་གློ་བུར་དུ་འབྱུང་གི་འཁྲུགས་པའི་གློ་བུར་གྱི་ནད་འདྲ་པོ་ཅན་གྱི་དང་། དེའི་ནང་གི་གཅིག་གི་ཕྱི་གི་ནད་དང་ནང་གི་ནད་དང་གསང་བའི་ནད་ཟེར་ཙ་ནི། འབྱུང་གི་འཁྲུགས་པ་ཕྱི་གི་ནད་ལྟ་བུ་དེ། དེའི་ནང་གི་གཅིག་གི་གར་ཟེར་གི་རེད། གནོད་བྱེད་གདོན་གྱི་རིགས། བར་ཆད་གདོན་གྱི་རིགས། ནང་གི་ནད་ཟེར་འདུག་པ་དེ་བར་ཆད་གདོན་གྱི་ནད་དང་གཉིས་ཀྱི་རེད། དེ་ནས་གསང་བ་ལས་དང་ཉོན་མོངས་ཀྱི་ནད་དེ་རྣམ་པ་གསུམ་གྱི་ཁོངས་སུ་མ་བསྡུས་པ་ཅིག་གི་ནད་ཅིག་ནི་རྩ་ནས་མི་སྲིད་པ་ཅན་གྱི་རེད། ཕྱི་འབྱུང་གི་འཁྲུགས་པའི་ནད་ཅིག་གི་རེད་དེ་འདུག་ན་ནི་དེ་ནི་འབྱུང་གི་ལ་འཁྲུགས་བཅོས་བྱེད་ཅིག་སྨན་ཁང་ཅིག་གི་ནང་ལ་གཏུགས། རྩ་ལྟ་ཆུ་རྟགས་ལྟ་དེ་ནང་གི་ཅིག་ཁྲག་ལ་བརྟག་དཔྱད་བྱེད། འོ་པར་ཆས་ལ་སོགས་པ་ལ་བརྟེན་ནས་ནད་ག་བ་འགི་གདོན་ག་བ་འདུག་དེ་སོགས་ཐམས་ཅད་ངོ་མ་བརྟག་དཔྱད་བྱས་ན་ཅི་མཐོང་ན་མཐོང་རྒྱུ་ཡོད་པ་ཅིག་དེ། འབྱུང་བ་བཞི་གི་ཚ་རླུང་རྣམ་པ་འཁྲུགས་འདུག་ན་ཡང་དེ་ནི་ཚ་བའི་གི་རེག་བྱ་ཤུགས་ཚ་ཤས་ཆེ་བ་དང་གྲང་ཤས་ཆེ་བ་ལ་སོགས་པ་སྐྲན་ནད་ཤུགས་ཆེ་ལ་སོགས་པ་དེ་འདྲའི་གི་འབྱུང་གི་གི་ཤུགས་ཆེ་ཤུགས་ཐུབ་པའི་འཁྲུགས་ནད་ཡོད་དུ་སོང་པ་ཡིན་ན་ནི་ཚན་རིག་ཤ་མཐོང་གི་རེད། ང་རང་ཚོ་གི་ཅིག་རྩ་དང་ཆུ་རྟགས་ནང་ལ་བསྟན་ཐུབ་ཀྱི་རེད། དེ་སོགས་ཐམས་ཅད་ལ་ཁབ་རྒྱག་ན་ཡང་ཕན་གྱི་ཡོད་རེད། སྨན་ཟ་ན་ཡང་ཕན་གྱི་ཡོད་པ་ཡིན་དུས་ཙང་ནས་ནད་རྣམ་པ་གསུམ་པོ་དེ་བཅོས་བྱེད་བཅོས་པའི་གི་སྨན་ཡང་རྣམ་པ་གསུམ་པོ་དེ་མ་ནོར་བ་ཅིག་བྱས་ནས་བཏང་ནས་དེ་ཕྱི་རྫས་ཀྱི་སྨན་ཡིན་ཟེར་དགོས་པ་ཅིག་བསྡུ་སྒྲིག་གཉིས་དང་ལྡན་པ་ཅན་ཅིག་གི་སྨན་ཟ་རྒྱུ་ཅིག་དེ་སོགས་ཐམས་ཅད་ཀྱི་བཅོས་ཐབས་ཤིག་ འོ་ད་བརྟག་དཔྱད་གཏོང་ན་ནི་མཐོང་རྒྱུ་ནི་རྩ་ནས་མེད་པ་རྐྱེན་གྱིས་ག་ན་བལྟས་ག་ན་བཤད་ན་ཡང་འོ་ད་རང་འཇགས་རེད་འདུག་རང་འཇགས་རེད་འདུག་ནོར་མ་ནོར་མ་ཟེར་ནས་ནད་ནི་རྩ་ནས་མེད་པ་རྐྱེན་གྱིས་རིག་རྒྱུ་མེད་པ་མཐོང་རྒྱུ་མེད་པ་རྐྱེན་གྱིས་ནད་དྲག་དུས་ནི་མེད་བསྡད་པ་རྐྱེན་གྱིས་ཡིན་ན་ནི་འོ་ད་དེ། ནང་གི་ནད་ཟེར་འདུག་རྒྱུ་རྐྱེན་གྱིས་ད། བར་ཆད་གདོན་གྱི་ནད་དང་ཡང་ན་གསང་བ་ལས་དང་ཉོན་མོངས་ཀྱི་ནད་གཉིས་པོ་གང་རུང་མ་གཏོགས་འགྲོ་ས་མེད་པ་རྐྱེན་གྱིས་རེད། དེ་ནི་ན་གནོད་བྱེད་བར་ཆད་གདོན་གྱི་ནད་རེད་དེ་གི་ན་ནི་ད་དེ་ལ་བཟླས་པ་སྔགས་ཟེར་ནས་ཟེར་བ་ནང་གི་གཅིག་ནས་གཅིག་ཁྲུས་བྱ་བགེགས་བསྐྲད་སྲུང་འཁོར་བསྒོམ་པ་ལ་སོགས་པ་དང་འབྱུང་པོ་ལ་བསྔོ་རྒྱུ་གཅིག་གཏོར་མ་བསྔོ་རྒྱུ་ལ་སོགས་པ་ད་དེ་སོགས་ཐམས་ཅད་ཀྱི་གཅིག་རྗེས་ནས་གཅིག་བཅོས་ན་དེ་ནི་ཁོ་ལ་གཅིག་བཅོས་རྒྱུ་ཡོད་པ་ཅན་གྱི་རེད་མ་གཏོགས་གཅིག་དེ་ལས་གཞན་པ་གཅིག་གིས་སུ་གི་ཤེས་ཀྱི་ཁ་ཚོགས་རྐྱང་རྐྱང་བྱས་བསྡད་པ་གཅིག་གིས་གནོད་བྱེད་དགྲ་བགེགས་གདོན་འགོང་འབྱུང་པོ་མ་མོ་ལ་སོགས་པ་དེ་དག་ཐམས་ཅད་སུ་གི་གནོད་པ་ཞིག་ཡོད་དེ་ལ་ཁ་བཙུགས་ན་ཡང་ཟུག་གི་མ་རེད། སྨན་ཟོས་ན་ཡང་ཁོ་དྲག་གི་མ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ལ་བཟླས་པ་སྔགས་ཀྱི་སྨན་ཡིན་ཟེར་དགའ་རྒྱུ་ཅན་གྱི་དེ་ནི་བཟླས་བརྗོད་བྱེད་རྒྱུ་དང་ཅན་སྒོ་ནས་དེ་ནི་བཅོས་ཐབས་བྱེད་རྒྱུ་ཅན་འོ་དེ་རེད། དེ་ནི་གསང་བ་ལས་དང་ཉོན་མོངས་ཀྱི་ནད་ལྟ་བུ་ཅན་གྱི་ཡིན་ན་ནི་ད་ལྟ་འདི་གོང་ནས་ཞུས་པ་འདི་སོགས་ཐམས་ཅད་རེད། སྔ་མ་གི་སྲོག་གཅོད་བྱེད་པའི་གི་ལས་དང་། སྲོག་བཅད་པའི་གི་སྔ་རོལ་ན་མནར་གཅོད་ཀྱི་སྡུག་བསྔལ་མང་པོ་ཕར་སྤྲད་ཟིན་པའི་གི་དེའི་གི་རྣམ་སྨིན་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད། མདོར་ན་ནི་འོ་ད་དེ་གི་བཅོས་ཐབས་དེ་ནི་ད་ངོ་མ་ཅན་གྱི་ཅིག་གསང་བའི་གི་སྨན་ཡིན་ནི་ད་སྒོམ་པ་ཏིང་ངེ་འཛིན་གྱི་སྨན་ཡིན་ཟེར་དགོས་ཀྱི་ཅིག་དེ་ཡིན་དུས་ཙང་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་ལུས་ཀྱི་སྒོ་ནས་བསམ་མནོ་བཏང་པ་ཡིན་ན་ཡང་དགེ་བ་བཅུ་པོ་གི་ལུས་ཀྱི་དགེ་བ་གསུམ་པོ་ལ་འབད་ཅི་ཐུབ་འདྲ་པོ་ཞིག་ཕྱག་སྐོར་ར་སྒྲིབ་སྦྱོང་ལ་སོགས་པ་དེ་འདྲ་ཞིག་ངག་གི་སྒོ་ནས་བཟླས་བརྗོད་ཡོངས་སུ་ཞིག་སེམས་ཀྱི་སྒོ་ནས་བསམ་མནོ་བཏང་པ་ཡིན་ན་ཡང་སྒོམ་པ་ཏིང་ངེ་འཛིན་དད་པ་སྙིང་རྗེ་ལ་སོགས་པ་དེ་འདྲའི་སྒོ་ནས་ཆོས་ཡོངས་དག་པ་ཚུལ་བཞིན་དུ་སྒྲུབ་པ་ལག་ལེན་བྱས་པ་ལ་བརྟེན་ནས་སྔན་ཆད་ཀྱི་དེ་ནི་ལས་སྲོག་བཅད་པའི་གི་སྡིག་པ། གཞན་ལ་མནར་གཅོད་ཀྱི་སྡུག་བསྔལ་སྤྲད་པའི་གི་སྡིག་སྒྲིབ་དེ་སོགས་ཐམས་ཅད་ཡོངས་སུ་སྦྱོང་བ་ཞིག་དེ་ག་དུས་དག་ཐུབ་ན། དེ་ནི་དེ་དུས་རྗེས་ནས་དེ་ནི་ངོ་རང་གི་འབྲས་བུ་དེ་ཡང་དེ་ནི་ཡང་དག་པར་གྱུར་པ་ཅན་གྱི་དོ་ཚོར་བ་ན་ཟུག་གི་སྡུག་བསྔལ་ལས་ཐར་རྒྱུ་ཡོད་པ་ཅན་གྱི་ཡིན་དུས་ད་ལྟ་འོ་དེ་འདྲའི་ཅིག་ལ་བརྩོན་དགོས་ཀྱི་ཅིག་འོ་དེ་འདྲའི་རེད་འདུག་གསུངས་པ་རེད། དེ་སྦྱོང་བ་ཞེས་པ་ལ་ཡང་ལས་སླ་པོ་ཅིག་ཡོད་མ་རེད་བ། ད་ཅིག་རྒྱུ་རྐྱེན་ནད་གདོན་སྡིག་སྒྲིབ་ཐམས་ཅད་ཕར་སྦྱོང་བ་ཞེས་པའི་ངོ་མ། སྡིག་སྒྲིབ་ཀྱི་ལས་ངན་པ་ཐམས་ཅད་སྦྱོང་བ་ཞེས་པ་ལ་མེད་དུ་མི་རུང་བ་ཅིག་གིས་ད་སྔོན་མ་རྣམས་སུ་རྣམ་པ་ལྷན་རྒྱས་ཞུས་ཟིན་པ་ནང་བཞིན་ཅན་ཅིག་གིས། དེ་ལ་རྒྱུ་རྐྱེན་མང་པོ་ཅན་གྱི་ཚུལ་བཞིན་དུ་ཚང་དགོས་པ་ཅན་དེ་རེད། སྟོབས་རྣམ་པ་བཞི་ཚང་དགོས་པ་ཅན་གྱི་ཡིན་དུས་ཀྱི་འགྱོད་པ་མེད་ན་བཤགས་པས་མི་དག་པས་སྔར་བྱས་སྡིག་པ་ཁོང་དུ་དུག་སོང་དང་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་པ་ནང་བཞིན་ཅིག་གི་ངོ་ཚ་འཇིགས་སྐྲག་གི་སྟོབས་ཀྱི་སྒོ་ནས་སྔར་བྱས་ཀྱི་སྡིག་པ་དེ་ལྟ་བུ་ཐམས་ཅད་ལ་བྱེད་པ་ལ་ཡང་དེ་ནི་འགྱོད་པ་ཚད་དང་ལྡན་པ་ཅན་གྱི་སྐྱེ་བ་ཞིག་ཕྱིན་ཆད་སྡང་སེམས་མེད་ན་མི་དག་པས་ན་ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས་ད་ནི་མི་བགྱིད་སེམས་ལ་དམ་བཅའ་ཡོངས་སུ་བཟུང་གསུངས་པ་ནང་བཞིན་ཅིག་ད་ནི་དེ་ལྟ་བུའི་གི་སྲོག་གཅོད་ཀྱི་སྡིག་པ་ཡང་ངས་མི་བྱེད་པའི་སྟེང་དུ་ན་སྲོག་བླུ་དང་ཚེ་ཐར་འདྲ་སོགས་པ་གང་ཐུབ་ཐུབ་ཏུ་གཏོང་ཐུབ་པ་བྱེད། དེ་བཞིན་དུ་མནར་གཅོད་ཀྱི་སྡུག་བསྔལ་སེམས་ཅན་སུ་ལ་ཡང་མི་བྱེད་བསམ་པ་ལྟ་བུ་ཅིག་གི་དམ་བཅའ་ཚད་ལྡན་ཅིག་གིས་བཞག་དེའི་སྟེང་དེ་ནས་རང་གི་ལུས་ངག་ཡིད་གསུམ་གྱི་དེ་ནས་ངོ་མ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡོངས་སུ་གསུངས་པ་ནང་བཞིན་ཅིག་གི་ལུས་ངག་ཡིད་གསུམ་གྱི་དགེ་བ་བཅུ་པོ་དེ་གང་སྒྲུབ་ཐུབ་པ་ཐམས་ཅད་དུ་འབད་རྩོལ་བྱས་ནས་དེ་འདྲའི་རྩོལ་སྒྲུབ་ཀྱི་ལས་དང་བྱ་བ་ལ་བརྟེན་པ་ལ་བྱས་ནས་དེ་ནི་རྗེས་ནས་ཀྱི་རྣམ་སྨིན་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཡང་ནད་ལས་དྲག་ཐུབ་དགོས་པ་ཅན་ཁྱོད་ཀྱི་སྡིག་སྒྲིབ་དེ་ག་དུས་དག་ན་དེ་དུས་རྣམ་སྨིན་གྱི་འབྲས་བུ་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ། ཐུབ་པ་ཅིག་དང་། དྭངས་ཐུབ་པ་ཅན་གྱི་རེད། དེ་བར་དུ་ལ་ཐབས་ཤེས་གང་ཡང་མེད་པ་ལྟ་བུ་ཅན་གྱི་དེ་འདྲ་ཡིན་དུས་དེ་དེ་སོགས་ཐམས་ཅད་ནད་རིགས་ཐམས་ཅད་སོ་སོ་ཤེས་པ་ཅན་གྱིས་ཤེས་ཚར་བའི་སྐབས་སུ་དེ་དྲག་ཞན་གྱུར་པའི་རྐྱེན་དེ་སྨན་ཐམས་ཅད་ཡང་བསྟེན་ཤེས་པ་ཅན་གྱི་ཕྱི་རྫས་ཀྱི་སྨན། ནང་བཟླས་པ་སྔགས་ཀྱི་སྨན། གསང་བ་སྒོམ་པ་ཏིང་ངེ་འཛིན་གྱི་སྨན་སོགས་སོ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 ་ཟ་ཤེས་པ་ཞིག་སྤྱོད་དགོས་ཀྱི་རེད་གསུངས་རེད། དེ་མ་བྱས་པ་སོགས་སྲོག་གཅོད་དང་རྡུང་རྡེག་བྱས་པའི་གི་ལས་འབྲས་སྨིན་པ་ཡིན་པས་གསུངས་ཏེ། འཆི་བ་ལ་ཐུག་གི་བར་དུ་དེ་ནི། ཤི་རྒས་གཉིས་ལ་ཐུག་གི་བར་དུ་ཤི་ཤི་བྱུང་བྱུང་ཞིག་ནས་ནི་དྲག་དུས་རྩ་ནས་མི་བཞག་པ་དེ་སོགས་ཐམས་ཅད་ནི་རང་རང་སོ་སོ་གི་སྲོག་གཅོད་བྱས་པ་དང་རྡུང་རྡེག་བྱས་པ་དང་གཞན་ལ་དེ་ནི་མནར་གཅོད་ཀྱི་སྡུག་བསྔལ་ཡོངས་སུ་སྤྲད་ཟིན་པའི་གི་འབྲས་བུ་རང་ལ་སྨིན་པ་ཅན་གྱི་ཡིན་དུས། འཕྲལ་རྐྱེན་མང་པོའི་གི་བཅོས་ཐབས་ལ་བསམ་བློ་མི་གཏོང་བར་སོང་ནས་བསམ་བློ་གཞན་དག་མ་གཏོང་གསུངས་པ་རེད། སྔན་ཆད་ཀྱི་ལས་དེ་དག་ཐམས་ཅད་ལ་བཤགས་པ་གྱིས་འགྱོད་བཤགས་ཀྱིས་འགྱོད་པ་མེད་ན་བཤགས་པས་མི་དག་པ་ཡིན་དུས་ཙ་ནས་གཉེན་པོ་སྟོབས་བཞི་གི་ནང་ནས་སྟོབས་དང་པོ་འདྲ་པོ་དེ་རེད། འགྱོད་པ་ཡོད་ཚར་བའི་གི་རྗེས་དེ་ན་ལ་ཕྱིན་ཆད་དེ་ལྟ་བུ་གི་ཡང་བསྐྱར་མི་བཟོ་བའི་གི་དམ་བཅའ་བཞག་ནས་སྡོམ་པ་བླངས་སོང་རེད། དེ་ལས་ལས་ངན་གྱི་གཉེན་པོ་དེ་དག་ཐམས་ཅད་དགེ་བ་ཐམས་ཅད་བཅུ་པོ་སྒྲུབ་གང་ཐུབ། སྡིག་པ་བཅུ་པོ་དགེ་མི་དགེ་བཅུ་པོ་ནི་སྤོང་གང་ཐུབ་ལ་སོགས་པ་དེ་འདྲའི་དགེ་སྡིག་སྤོང་། དེ་གི་ལས་ལ་འབད་རྩོལ་རྩོལ་སྒྲུབ་གཏོང་ཙམ་དུ་བྱས་ནས། དེའི་ཐོག་ནས་དེ་ནི་ནད་ལས་གྲོལ་ཐུབ་དགོས་པ་ཅན་འོ་དེ་འདྲས་རེད་འདུག་གསུངས་པ་རེད། དགེ་སྒྲུབ་སྡིག་སྤོང་ལ་སོགས་པ་ལ་འབད་དགོས་པ་ཡིན་ནོ་གསུངས་རེད། འོ་ད་དེ་ནང་བཞིན་ཅན་གྱི་དེ་ནི་མ་བྱིན་པ་བླངས་པས་གསུངས་རེད། ད་སྲོག་གཅོད་རྐུ་དང་གསུངས་ཏེ་རྐུ་བྱེད་རྒྱུ་དང་མ་བྱིན་པ་ལེན་དགོས་པ་དེ་འདྲའི་གི་མི་དགེ་བ་གཉིས་པའི་གི་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ག་འདྲ་རེད་ཟེར་ན། མ་བྱིན་པ་བླངས་པས་ནི་ལོངས་སྤྱོད་དབུལ་བ་དང་། གལ་ཏེ་ལོངས་སྤྱོད་ཅུང་ཟད་རེ་ཡོད་ན་ཡང་དེ་ནི་འཕྲོག་པ་དང་རྐུ་བ་ལ་སོགས་པ་དགྲ་ཟླ་དང་ཐུན་མོང་བར་གྱུར་གསུངས་པ་རེད། འོ་ད་མ་བྱིན་པ་རྐྱང་རྐྱང་ལེན། རྐུ་མ་དང་ཇག་པ། མགོ་སྐོར་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་གཞན་ནོར་བསྡུར་འགྲོ་བསྡད་མཁན་དེ་སོགས་ཐམས་ཅད་ཀྱི་རིགས་ཅན་དེ་ད་ཚེ་ཕྱི་མ་གི་ངན་སོང་གསུམ།